གཞུག་མ་དེ་ལ་ཆོས་འཆད་ཉན་བྱེད་ཡག་ལ་ལུང་པ་ས་ཆ་གཞན་དག་ཅིག་ལ་ཅིག་དཔོན་པོ་འདྲ་བ་དེ་འདྲ་མི་རྒྱུ་ཆེན་པོ་དེ་འདྲ་གི་སྦྱིན་བདག་ཞུ་གི་འདུག་བ། དེ་ལུགས་སྲོལ་ཡག་པོ་ཞེ་པོ་ཅིག་བསྟན་པའི་སྦྱིན་བདག་གི། འོ་དེ་ས་ལ་འགྲོ། ཨ་ནི་དེ་གི་ཟླ་བ་གཅིག་གཉིས་ལ་ཨ་ནི་འོ་ལགས་སོ་ཁོ་རང་གི་འགྲོ་སོང་ཡོངས་རྫོགས་བཏང་ནས། དཔེ་ཅིག་བསྔོ་ཐག་བྱེད་ཡ་རེད། དེ་ནས་བཞུགས་ས་གྲ་སྒྲིག་བྱས་ཆ་ཚང་བྱས་ནས་ཁོ་རང་ཚོ་བསླབ་པ་སློབ་གཉེར་རྐྱང་རྐྱང་བྱེད་པ། འོ་འདུག་སེ་བྱས་ཆོས་པར་འདེགས་ཟེར་དེ་རེད་ད། དེ་རིང་ཁ་སང་ཡིན་ན་ང་རང་ཚོ་བྱས་ན་ད། དཔེ་མཚམས་འགྲོ་བའི་བཟོ་འདྲ་ཞིག་རེད་བ། ད་བརྒྱུད་པ་འདི་ད་ལྟ་ཆོས་བརྒྱུད་པ་སྟོད་སྨད་ལ་གནའ་སྔ་མ་ད་59བར་དུ་ཁོ་ཆོས་པར་འདེགས་པའི་ལོ་རྒྱུས་དེ་དེ་ག་རང་བྱས་བསྡད་པ་རེད་ད། བཞུགས་ས་ངེས་གཏན་གྱི་ཡོད་ཡོད་རེད། དེ་ཡིན་ན་དཔེ་འགྲོ་བཞིན་དགོས་པ་རེད། ད་ཁྱོད་ནི་བསྡད་ཆོག་པ་མ་རེད། འཕན་པོ་དང་ག་བ་ག་ས་ལ་ཕར་ཟླ་བ་མང་པོ་ལ། འོ་ད་དེ་རེད་བ། འོ་དེ་འདྲ་བྱས་ནས་ཕེབས་འགྲོ་དགོས་ས་འདུག་བ། འོ་དེ་འདྲའི་ཁ་ཐུག་ལ་ད་དེ་ཆོས་ཐོག་དེ་ས་སྐྱ་ལ་ཡིན་ན་ད་ཆོས་ཐོག་ཚོགས་རྒྱུ་རེད་བ། དེ་ཆོས་ཐོག་ཚོགས། ཆོས་མཚམས་ཁ་ཐུག་ལ་ཁེལ་འགྲོ་རེད་བ། ད་དེ་ཡིན་ས་རེད། ས་སྐྱའི་དུས་མཆོད་མ་ཚོགས་ཀྱི་རིང་ལ་ས་བཟང་དུ་བྱོན། ད་ས་སྐྱ་དང་ཉེ་ས་གཅིག་ལ་ས་བཟང་པཎྜི་ཏ་ཟེར། མ་ཏི་པཎ་ཆེན་ཟེར་ནས། སྒྲ་ཀ་ལཱ་པའི་འགྲེལ་བཤད་མཛད་མཁན་གྱི་ད་འདི་མཁས་པ་ཆེན་པོ་ཅིག་རེད། འོ་ད་དེ་སྐུ་མདུན་ནས་དེ་ནས། འོ་ལགས་སོ། ཁོང་གི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་ཅིག་ཏོག་ཙམ་མཇལ་མྱོང་ཡོད་ངེས། ཡག་པོ་འདུག་འོ་དེ་རེད་ད་དེ། འོ་ལགས་སོ། ས་བཟང་དུ་བྱོན་ནས་ས་བཟང་མ་ཏི། པཎ་ཆེན་མ་ཏི་པའི་དྲུང་དུ་ཆོས་བཀའ་ཅི་རིགས་པ་གསན། འོ་དེ་བྱས། དེ་ནས་ཆོས་ཚུགས་ནས་ཟེར། ད་ཆོས་ཐོག་ཡར་ཚོགས་འོང་དུས་ནི་ས་སྐྱ་ལ་ཚུར་དེ་ནས་གྲྭ་སྐོར་བྱས་ར། ས་སྐྱ་པཎ་ཆེན་གྱི་གྲྭ་སྐོར་མཛད། དེ་གའི་འཕྲོ་མཐུད་པ་ལ་ཨ་ནི་ལ་སྟོད་བྱང་དུ་བྱོན། ད་ཡར་སྟོད་དིང་རི་བྱོན། ཨ་ནི་ཕ་གི་ཕར་བྱང་ལ་ཐག་ཉེ་ས་དེ་ལ། ད་ལྟ་ངམ་རིང་ཟེར་ཡ་དེ་ཡོད་རེད། ཨ་ནི་དར་བཟང་ལྡན། བཟང་ལྡན་དེ་ཆོས་གྲྭ་ཆེན་པོ་རང་ཡིན་ས་མ་རེད། ཡིན་ན་སེར་སྦྲེང་གི་གྲྭ་སྐོར་བྱེད་ས་ཅིག་རེད། ག་རེ་ཟེར་ན། ཀུན་བཟང་ཆོས་གྲགས་དཔལ་བཟང་ཟེར་ཡ་ཅིག་བླ་མ་ཅིག་བྱུང་འདུག་བ། འོ་དེ་གི་ཕྱག་བཏབ་བྱེད་ཆོག་དར་བཟང་ལྡན་ཟེར་ད་ལྟ་ཅིག་ཡོད་ཡོད་ས་རེད། ད་ས་སྐྱ་གི་ཆོས་བརྒྱུད་ཕལ་ཆེར་འདི་ས་སྐྱའི་བརྒྱུད་པ་ཡིན་གྱི་རེད། ཨ་ནི་ངམ་རིང་ཟེར་བ་དེ་དཔེ་མི་སྲིད་པ་ད་ཆོས་གྲྭ་སྐད་གྲགས་ཆེན་པོ་རེད། ལྷག་དོན་དུ་རྗེ་རིན་པོ་ཆེ་ཡི་བཞུགས་སྒོ་ད། རྒྱལ་ཚབ་མཁས་གྲུབ་ཀྱི་སྐབས་དུ་བ་ཡིན་ན་ཞེ་དྲག་གི་དར་སོ་ཆེན་པོ་བྱུང་། དེ་བཞུགས་སྒོ་ལ་ཡང་དེ་ནི་ས་སྐྱ་དང་དགེ་ལུགས། བོ་དོང་བ། ཇོ་ནང་པ། དེ་འདྲ་གི་ཆོས་ལུགས་ཁག་བཞི་གི་གྲྭ་ཚང་མང་པོ་འདུག་བ། དཔེ་མི་སྲིད་གདན་ས་ཆེན་པོ་ཅིག་རེད་ད། སྟོད་སྔོན་ཆད་ནི་ད་ཆེ་ཤོས་ཅིག་བྱང་གི་གད་པ་ངམ་རིང་ཟེར་བ་དེ། དེའི་འཁྲིས་ལ་ཆགས་བསྡད་པ། སྐབས་དེ་ལ་བྱང་པ་དཔོན་པོ་ཟེར་ཡོད་རེད་བ། རྟ་ཡི་སི་ཏུ་གི་བརྒྱུད་པ་ཅིག་རེད་བ། དེ། འོ་དེ། བྱང་པ་དཔོན་པོ་འོ་དེ་འདྲ་གི་དཔོན་རབས་ཅིག་གི་ཕྱག་བཏབ་རྒྱུ་ཡིན་ས་རེད། དཔེ་མི་སྲིད་ཁོ་རང་ཚོ་སྦྱིན་བདག་དེ་ག་རང་ཞུས་ནས་ཆོས་ཐོག་ཏུ་དེ་ག་རང་ས་གནས་ཁོ་རང་ལ་ཚོགས་བསྡད་ཀྱི་ཡིན་ས་རེད། འོ་དེ་ངམ་རིང་གི་ཆོས་སྡེ། ངམ་རིང་བྱས། ཨ་ནི་དགའ་རོང་ཆོས་སྡེ་ཟེར་ཡ་ཅིག་འདུག་དེ་ལོ་རྒྱུས་མི་ཤེས། དགའ་རོང་རྣམས་སུའང་གྲྭ་སྐོར་མཛད་ཟེར། འོ་དེ་ཡིན་ཙང་ནི་ད་ས་སྐྱ་བྱས་ད་བཟང་ལྡན་ངམ་རིང་དགའ་རོང་གདན་ས་བཞི་རེད་སོང་། ཨ་ནི་ཇོ་ནང་དུ་ཕེབས། ཇོ་ནང་དེ་ད་དེ་དུས། ཀུན་མཁྱེན་ཇོ་ནང་པ་ཆེན་པོ་ཐུགས་རྗེ་བརྩོན་འགྲུས་དགོངས་པ་རྫོགས་ཚར་བ་རེད། མི་ཐོག་གོང་མ་རེད། བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཡིན། ད་ང་རང་ཚོ་ཡིན་ན་ཚེ་བཞག་ཡ་ཆེ་ཡོད་ས་མ་རེད། ཁོང་འཁྲུངས་ས་དེ་གའི་གློ་འཆི་མེད་རྒྱལ་ཚ་གི་ཕྱོགས་ལ་རེད་བ། དངོས་གནས་མདོ་ཕལ་པོ་ཆེ་དེ་ཚོ་ནི་དཔེ་ད་དངོས་སུ་དཔེ་ལུང་བསྟན་ཡོད་རེད་ད། དངོས་གནས་དྲང་གནས་ལུང་བསྟན་གསལ་པོ་རེད། དེ་ཨ་ཙི་མ་རེད། དཀར་ཡོལ་རི་ཡི་གྲོང་ཁྱེར་དུ་ཟེར་ནས། དེ་འདྲའི་གི་དཔེ་མི་སྲིད་མདོ་ཁོ་རང་ལ་དཔེ་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་མདོ་བཅུ་ལ་དཔེ་གོ་བ་རྒྱབ་བྱས་ནས་དེ་འདྲའི་དགོངས་པ་བཀྲལ་འགྲོ་མཁན་ཅིག་བྱུང་རེད་བ་ད། བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ར། སྟོན་པ་བཞི་ལྡན་གསུངས་རེད། བྱས་ད་ད་དེ་གི་སློབ་མ་རེད། ད་འདི་རྗེ་རིན་པོ་ཆེ་མཇལ་ས་དེ་ཕྱོགས་ལས་རྣམ་རྒྱལ་ཞུ་བ་དེ། ཁོང་མངའ་རིས་ཀྱི་གྲྭ་རྒྱུན་བྱས། དང་པོ་དེ་བཀའ་གདམས་པ་རེད་ད། མངའ་རིས་ཀྱི་གྲྭ་རྒྱུན་བྱས་ནས་དབུས་ལ་ཡོང་ནས་ཚལ་གུང་ཐང། གསང་སྡེ་གུང་གསུམ་གྱི་ནང་ཚན་གུང་ཐང་གི་ཆོས་འཁོར་གྱི་ཆོས་གྲྭ་བྱས་ཡོད་རེད། མཚན་ཉིད་གྲྭ་ཚང་། འོ་དེ་རང་ལ་ཐོན་འོང་ཀྱང་མཁས་པ་རེད། ཨ་ནི་མཁས་པ་ཆེན་པོ་ཞེ་པོ་ཅིག་བྱས་ནས་སྐད་གྲགས་ཆེན་པོ་བྱས། ཨ་ནི་དབུས་ནས་ཡར་ཡར་གྲྭ་སྐོར་བྱས་གྲྭ་སྐོར་བྱས་གཙང་ལ་བྱོན། གཙང་ལ་བྱོན་ནས་ཇོ་ནང་པ་ད་གཞན་སྟོང་ཁས་ལེན་པ་ཡིན་ཙང་དེ་ལ་ཁོང་མོས་མ་རེད། ཨ་ནི་རྩོད་རྒྱག་ག་ཕྱིན་པ་རེད་ཟེར་གི་རེད། ང་ཚོ་རིན་པོ་ཆེ་དེའི་ལོ་རྒྱུས་དེ་དང་པོ་གསུངས་ཏེ་སྙན་པོ་འདྲ་བྱུང་། རྩོད་རྒྱག་ག་ཕྱིན་དུས་སྒང་ལ་ཇོ་ནང་པ་མཆོད་རྟེན་གཅིག་ལ་སྐོར་ར་བྱས་བསྡད་ཡོད་རེད་ཟེར། ཐུགས་རྗེ་བརྩོན་འགྲུས། ཨ་ནི་ཁོང་གིས་ཐ་སྐད་འདྲ་བཏང་ཅིག་བྱས་མེད་འགྲོ། ད་རྩོད་རྒྱག་ཡིན་པ་ཧ་གོ་ར་ད། དེ་འདྲའི་མང་པོ་ཡོང་གི་ཟེར་བ། ད་ཨ་ལས་ང་གཉིས་རྩོད་མི་རྒྱག་ཟེར་ནས། ང་རང་གི་རང་ལུགས་དེ་མར་བཤད་བཅུག་ཟེར། ཁྱེད་རང་ཏོག་ཙམ་གསན་རོགས་གྱིས་གསུངས་རེད་ཟེར། ཨ་ནི་མར་བསྡད་ནས་སྐོར་ལམ་ཁོ་རང་ནང་མར་བསྡད་ནས་བུ་སྟོན་རིན་ག་ཟེར། ཀུན་མཁྱེན་ཐུགས་རྗེ་བརྩོན་འགྲུས་ཀྱིས་ཁོ་རང་རང་གི་རང་ལུགས་དེ་གང་ཡིན་པ་དེ་མར་གྱི་རྣམ་གཞག་དེ་གཞན་སྟོང་གི་རྣམ་གཞག་དེ་དཔེར་ན་ལྟོ་རྐྱང་རྐྱང་མར་དྲངས་ནས་ཅིག་བཤད་འགྲོ་བ། ནས་ད་ཁྱེད་རང་ཚོ་བརྟག་དཔྱད་བཏང་ཞིག་ལབ་དུས་ད་ང་བརྟག་དཔྱད་བཏང་ཡ་མེད། ཁྱེད་རང་གིས་བཤད་ཡ་དེ་གི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་འཁྲུལ་བ་མེད་པ་ཡིན་ས་རེད་ཟེར་ནས་དེ་ག་རང་ཁོར་འཇུས་སོང་ད། དེ་ག་རང་ལ་འཇུས་ནས་ཆོས་ཞུས་ནས་དེ་ག་རང་བསྡད་ཤག་རེད། ང་ཁྱོད་ནས་ངོ་རོགས་མ་བྱེད་རེད་ཟེར་གོང་ཐོང་། ཕྱོགས་ལས་རྣམ་རྒྱལ་ཞུ་ཡ་འདི། འདི་རྣམ་ཐར་ཟུར་དུ་དཔེ་ཡག་པོ་ཅིག་རྒྱས་པོ་རེད། ཁ་སང་རང་ཁྲི་གདུགས་ཀྱི་དོན་སོང་དེ་ངས་ཆ་ཚང་གི། ཡ་ཡ་ད་དེ་ལོ་རྒྱུས་དེ་འདྲའི་རྣམ་ཐར་དོན་ཁྲི་གདུགས་འདུག་དེ་མི་ཚེ་གི་ཤོད་དགོས་ཡ་ཅིག་མི་འདུག་ང་ད་ཁོང་རེད་བྱས་ཙང་གི། དེ་ལྟ་དེ་འདྲའི་འཇུས་སོང་བ་མང་པོ་ཡོད་རེད། ད་ལྟ་འོག་ནས་ཉང་དབོན་ཀུན་དགའ་དཔལ་དེ་དེ་རེད་སོང་བ་ན། ས་བཟང་ག་ཟེར་ད། ལ་སོགས་ཇོ་ལོང་ཕྱོགས་ལས་རྣམ་རྒྱལ་ཁོང་གིས་ད་ལྟ་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་མཆན་འགྲེལ་དེ་དཔེ་ཆ་ཡག་པོ་ཞེ་པོ་འདུག་ང་སྔ་མ་སྤི་ཏི་ལ་བཀའ་འགྱུར་གྱི་ལུང་ཐ་མ་དེ་ལ་འགྲོ་དུས་སྒང་ལ་སིམ་ལ་ཇོ་ནང་དགོན་པར་སླེབས་སོང་། སིམ་ལ། ཨ་དེ་ངས་སྤྲད་རོགས་བྱེད་ལབ་ཡིན། ཕྱོགས་ལས་རྣམ་རྒྱལ་གྱི་གསུང་ག་རེ་ཡོད་རེད་འདི་དེ་ཡོད་ཟེར། སྤྲད་རོགས་བྱེད་ཟེར་ནས་ཨ་དེ་རག་སོང་། དེ་ནས་ངས་ད་ལྟ་མི་གི་དཔེ་མཛོད་ནང་ལ་བཞག་བཞག་ཡོད། འོ་ལགས་སོ། འགྲེལ་ཆེན་དྲི་མེད་འོད་ཀྱི་མཆན་དཔེ་མི་སྲིད་ཡག་པོ་འདུག་དེ་ནས་ཁོང་གིས་ཡང་གསུང་གཅིག་འདུག་མདོ་སྔགས་གང་ག་འདུས་བསྡད་རྒྱུ་ཆེ། དེ་དཔེ་སྙིང་རྗེ་བོ་འདུག་འོ་ཕྱོགས་ལས་རྣམ་རྒྱལ་བའི་དྲུང་དུ་ཟེར། དེ་ནས་སྦྱོར་བ་ཡན་ལག་དྲུག་གི་བ་ད་སྦྱོར་དྲུག་གི་ཁྲིད། དུས་འཁོར་གྱི་ཁྲིད། ད་ཐོག་མར་གསན་ཡ་དེ་འདི་རེད། སྤྱིར་བཏང་ཡང་མང་པོ་གསན་ཡོད་རེད། སྦྱོར་དྲུག་གི་ཁྲིད་ད་འདི་སྤྱིར་བཏང་ང་རང་ཚོ་རྗེ་རིན་པོ་ཆེ་གི་ཆོས་བརྒྱུད་འདི་ལ་དུས་འཁོར་གྱི་ཁྲིད་རྒྱུན་དེ་ཚོ་ག་ནས་བྱུང་རེད་ཟེར་ན་ད་འདི། འོ་ལགས་སོ། སྦྱོར་དྲུག་དེ་གཙོ་བོ་ད་དེ་རེད། ད་བུ་ལུགས་རེད་ང་ཚོ། རེད་དེ་ཡིན་ན་ཡང་དུས་འཁོར་གྱི་ལུགས་ཡང་གསན་ཡོང་རེད། ད་བརྒྱུད་པ་དེ་ཡོད་རེད། དེ་ཡིན་ཙང་སྦྱོར་བ་ཡན་ལག་དྲུག་གི་ཁྲིད་ལ་སོགས་པ་གསན། དེ་ནས་བོ་ད་དེ་ལ་གྲྭ་སྐོར་འདྲ་བྱས་ནས་མིན་ན་ཅི་གསུངས་མི་འདུག་དེ་ནས་བོ་དོང་ལ་བྱོན། ད་བོ་དོང་གི་གཡས་ཡི་ཆོས་གྲྭ་ཟེར་ཡ་དེ་སྐབས་དེ་ལ་གཙང་ནས་སྐད་གྲགས་ཆེ་ཤོས་ཅིག་ཡིན་ས་རེད། དེ་ནས་བོ་དོང་ལ་བྱོན། མ་རིག་སྤྱི་བོ་ལས་སུ་ཕེབས། དེ་ཡི་མཁན་ཆེན་པ་ལ་བཀའ་གདམས་ལམ་རིམ་གྱི་ལུང་ཐོབ་ཀྱིས་མཛད། ད་བཀའ་གདམས་པའི་ཆོས་གསན་པ་ཐོག་མ་ཅིག་མིན་འགྲོ་དེ་འདི། བཀའ་གདམས་པའི་ལམ་རིམ་དང་གཅིག་བརྒྱུད་པ་གསུམ་ཡོད་རེད་བ། དེ་ཚོ་ནི་ག་འདྲས་གསན་ཡོད་ན་དེ་ཅིག་ཡིན་ས་རེད། སྤྱིར་བཏང་གཙང་ཕྱོགས་ལ་སྐབས་དེ་ལ་དར་ས་ཆེ་ཤོས་གཅིག་དག་སྣང་ཇོ་ནང་བྱས། ཨ་ནི་ས་སྐྱ་གཉིས་དེ་རེད། ཡིན་ན་ཡང་ད་ལྟ་དེ་བཀའ་གདམས་པའི་ཆོས་གྲྭ་ཡང་ཡོད་རེད། ད་ལྟ་གནས་རྙིང་ཟེར་ཡ་དེ་རེད། འབྲི་ཤེས་རབ་འབར། གནས་རྙིང་། གཙང་གནས་རྙིང་འདུག་བ། འོ་དེ་དང་། འབྲི་ཤེས་རབ་འབར་ཟེར་རེད་བ། འབྲི་ཆེན་པོ། འོ་ཁོང་གི་ལྟ་སྤྱོད་ཀྱི་དགོན་པ་དེ་ཚོ་མང་ཆེ་ཨ་ནི་དེ་རེད་དོ། ད་བཀའ་གདམས་རེད་དོ། སྣར་ཐང་དང་དེ་ཚོ། གཞན་དག་མང་པོ་ཅིག་ས་སྐྱ་གི་ཆོས་གྲྭ་ཡིན་ས་ར། འོ་ལགས་སོ། དེ་རེད། བཀའ་གདམས་ལམ་རིམ་གྱི་ལུང་ཐོབ་ཀྱིས་མཛད། ལུང་གསན། དེ་ནས་ཆོས་གྲྭ་ཆེན་པོ་གཡས་ད་འདི་རེད། ཆོས་གྲྭ་ཆེན་པོ་གཡས་གྲྭ་སྐོར་མཛད་དེ་མཛད་ནས་དེ་ནས་སླར་ཡང་སྣར་ཐང་དུ་ཕེབས། རྗེ་དགེ་འདུན་གྲུབ་པ་ཆོས་གྲྭ་གཡས་ཀྱི་གྲྭ་སྐོར་ག་ཟེར་གྲྭ་ས་འདི་ལ་ཕེབས་ནས་ཕྱིས་སུ་དེ་ད་དེ་དུས་ད་འཛིན་གྲྭ་བརྒྱད་དེ་བའི་སྐབས་རེད་བ། དེ་དུས་ག་ལ་ང་ཚོ་དཔལ་ལྡན་ལྷ་མོ་འདི་ང་དགེ་ལུགས་ལ་ཚུར་དར་སྟངས་འདྲ་བོ་དེ་དེ་དུས་རེད་བ། དེ་དུས་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་བཞུགས་ཡོད་ན་དེའི་སློབ་མ་བསམ་གྱིས་མི་ཁྱབ་པ་ནས་གཅིག་ཡོད་རེད་དེ། འོ་དེ་སྐུ་མདུན་ལ་དཔལ་ལྡན་ལྷ་མོ་གི་རྗེས་གནང་དང་དེ་གའི་དེ་ཞུ་བ་ཕེབས་པ་རེད་བ། འོ་དེ་སྐུ་མདུན་ལ་ཕེབས་ནས་དཔལ་ལྡན་ལྷ་མོའི་རྗེས་གནང་དེ་ཚོ་གནང་ནས་དེ་བྱེད་དུས། ཨ་ནི་དེ་རྗེ་དགེ་འདུན་གྲུབ་པ་ལ་དཔལ་ལྡན་ལྷ་མོ་ཕར་ཅིག་ད་མགོན་སྐྱབས་ཆེན་པོ་ཅིག་བྱས་ནས། ཨ་ནི་དགེ་འདུན་གྲུབ་པའི་རྗེས་སུ་རྒྱུག་འགྲོ་བའི་བཟོ་འདྲ་བྱས་འགྲོ་བ། དེ་ཁོང་ལ་བླ་མ་དེ་ལ་རྨི་ལམ་བཏང་བ་རེད། དང་པོ་རྗེས་གནང་མ་བསྐུར་བའི་སྔོན་དུ། དེ་ནས་བླ་མ་དེ་གིས་དེ་ནས་ཕྱི་ཉིན་རྗེས་གནང་བླ་མ་དེ་ལ་རྗེ་དགེ་འདུན་གྲུབ་པའི་རྗེས་གནང་ཞུ་འོང་དུས་ད་འགྲིག་གི་རེད། ད་ཁྱེད་རང་ལ་ངས་ཆོས་བཀའ་དེ་གི་དེ་གནང་དགོས། ད་གང་ཅི་འབྲོག་མོ་ཧོར་གྱི་མཆེ་བ་འདྲ་ཟེར་ལབ་པ་རེད་ཟེར་བ་རེད། འབྲོག་མོ་ཧོར་གྱི་མཆེ་བ་འདྲ། གླིང་གེ་སར་གྱི་མནའ་མ་དག་པའི་ མིང་ནི་ཅིག་ཤོད་ན་ནི་འབྲུག་མོ་རེད་བ། དེ་ཧོར་གྱིས་ཁྱེར་སོང་རེད་བ། དེ་གསུང་གི་ཡོད་ས་འདུག་བ། ད་གང་ཅི་ལྷ་མོ་དེ་ད་བོ་དོང་ཨེ་ཡི་ཆོས་གྲྭ་ནས་བཀྲ་ཤིས་ལྷུན་པོ་ལ་ཁྱེར་འགྲོ་རེད་ད། བོ་དོང་པ་གིས་ཞེ་པོ་ཅིག་བསྟེན་དགོས་རེད། དེ་ཁྱེར་བ་དང་མཉམ་དུ་ཇོ་བོ་རབ་འབྱམས་རྒྱལ་བ་ཀུན་གྱི་འཕྲིན་ལས་ལ་ཟེར། འཕྲིན་བཅོལ་དེ་བོ་དོང་ཐམས་ཅད་མཁྱེན་པའི་གསུང་རེད་བ། བོ་དོང་འཇིགས་མེད་གྲགས་པའི་གསུང་། དེ་ལྟ་བ་ད་དེ་ང་རང་ཚོ་དེ་དབུས་ཕྱོགས་ཀྱི་ཆོས་གྲྭ་གང་ག་ལ་ད་ན་འདོན་བསྡད་ཡ་དེ་ཁོང་གི་གསུང་རེད་ད། དེ་ད། འོ་དེ་ད་བདེ་བ་ད། འོ་དེ་ད་རབས་འདྲ་བ་དེ་ད་བྱུང་རབས་འདྲ་བ་གཅིག་དེ་འདྲ་རེད་ད་དེ་ལོ་རྒྱུས། ཡ་ཡ་ད་དེ་འདྲ་མང་པོ་མི་ད་འདི་ཟེར་བ་ད་ནི་བོ་དོང་ཨེ་ཡི་ཆོས་གྲྭ་ཆེན་པོ་དེ་ལ་ད་གྲྭ་སྐོར་བྱས་ཨ་ནི་སྣར་ཐང་དུ་ཕེབས། སྔར་གྱི་ཕར་ཕྱིན་གྱི་ཊཱི་ཀ་འཇམ་གྱིས་མཛད་པ་དེ་ཡི་ནང་ན། རེད་ད་འདི་དེ་རེད་བ། འོ་ལགས་སོ། གུང་རིགས་ཀྱི་བདེ་བ་ཅན་ལ་བླ་མ་འཇམ་རིས་པ་དང་མ་འཇམ་རིས་པ་མ་རེད། བླ་མ་ཨོ་རྒྱན་པ་དང་ཡོན་ཏན་རྒྱ་མཚོ་དེ་ཚོ་སྐུ་མདུན་དུ་ཕར་ཕྱིན་གསན་འོང་དུས་དེ་འགྲེལ་བ་དེ་ལྟ་ཡ་དེ་སློབ་ཚན་གྱི་གཞུང་དེ་བླ་མ་དེ་གི་རེད་བ། ད་འཇམ་ལྕགས་ཀྱི་ཊཱི་ཀ་ཟེར་ཡ་དེ་རེད་བ། ད་ཡིན་ན་དེ་ནང་ལ་མཛོད་ཀྱི་ལུང་དྲངས་བཞག་རྒྱུ་ལ་ཅིག་འབྲེལ་བ་མེད་མཁན་འདྲ་བ་དེ་འདྲའི་ཁ་ཤས་ཡོད་ས་རེད་བ། ཁ་གསལ་པོ་མེད་མཁན། འོ་དེ་ཚོ་རྩད་གཅོད་སྟངས་ཀྱི་གསུང་གི་ཡོད་རེད་བ། ད་ལ་ཡང་། སྔར་གྱི་ཕར་ཕྱིན་གྱི་འཇམ་གྱིས་མཛད་པ་དེ་ཡི་ནང་མངོན་པ་མཛོད་ཀྱི་ལུང་མང་པོ་དྲངས་འདུག་པ་ལ། འབྲུ་གནོན་དཀའ་བ་འདུག་པས་རྐྱེན་བྱས་ནས། མཛོད་ཀྱི་གསན་པར་བཞེད་པའི་ཐུགས་རྗེ་ཆེ་བ་བྱུང་སྟེ། དེ་ལྟར་དེ་ནང་ལ་ལུང་མཛོད་ལུང་མང་པོ་དྲངས་འོང་དུས་ག་ལ་ནི་མཛོད་ལ་མ་བལྟས་ན་འགྲེལ་བ་རྒྱག་ཤེས་ཀྱི་མ་རེད་བ། དེ་ཡིན་དུས་ད་མཛོད་ཀྱི་མངོན་པ་མཛོད་ཀྱི་གསན་དགོས་ཟེར་བ། དེ་ཡིན་ཙང་། ང་ལ་སོགས་ཐུགས་རྗེ་ཆེ་བ་བྱུང་སྟེ་ད་མཛོད་ལ་སློབ་གཉེར་བྱེད་ས་ཡིན་ས་རེད། སྣར་ཐང་གི་མཁས་པ་བླ་མ་ལོ་ཙཱ་བ་དོན་བཟང་ལ། སྣར་ཐང་གི་ལོ་ཙཱ་བ་རེད་ད་འདི། ང་ལ་སོགས་དོན་བཟང་ལ་བསམ་བཟང་གི་ད་བླ་མ་གཞན་དག་གིས་མཛོད་ཀྱི་ཊཱི་ཀ་བྱས་ས་རེད་བ། བསམ་བཟང་གི་སྟེང་ནས་མཛོད་ཀྱི་བཤད་པ་ཚར་གཅིག་གསན་ཀྱང་། ང་ལ་སོགས་བདག་ཉིད་ཆེན་པོ་འདི་བློ་གྲོས་སྤྱིར་ཆེ་བས་དེ་ཙམ་གྱིས་ཐུགས་ཁེངས་པ་མ་བྱུང་ཟེར། དེ་ལྟར་ཞེ་དྲག་གི་ཅིག་བློ་སྐྱེད་འདྲ་བོ་དེ་གསལ་པོ་འདྲ་ཅིག་མ་བྱུང་ཡིན་ས་རེད་བ། དེ་བྱས། ལགས་སོ། དོན་ཚང་མ་ལ་གསན་དུས། དེ་ཡི་དུས་སྣར་ཐང་དུ་ཟེར། དགེ་བཤེས་ཤིག་གི་ལག་ན་ཟེར། ད་འདི་དེ་རེད། ཉང་བན་ཀུན་དགའ་བ་དང་འབྲེལ་བ་བྱུང་ཟེར། རྗེ་ལོ་རེད་མདའ་བ་དང་འབྲེལ་བ་བྱུང་ཡ་དེ་ཐོག་མ་འདི་ནས་ཆགས་འགྲོ་རེད། དང་པོ་ག་རེ་རེད་ཟེར་ན། ཁོང་ལ་ཕར་ཕྱིན་གྱི་ཉང་བན་གྱི་ཉ་ཊིཀ་ཡིད་ཀྱི་མུན་སེལ་དེ་ཕྱག་ལ་རག་འོང་རེད་བ། རྗེ་རིན་པོ་ཆེ་ཕྱག་ལ་སྣར་ཐང་ལ་ཕེབས་དུས། དེ་གཟིགས་དུས་སྐབས་དཔེ་ཁ་གསལ་པོ། མཛོད་ཀྱི་བཤད་པ་དེ་ཚོ་ཡོད་དེ་ནི་དཔེ་ཁ་གསལ་པོ་ཅིག་ཡོད་འདུག་བ། འོ་དེ་བྱེད་དུས་ནི་ཉ་ཊིཀ་མཛད་མཁན་དེ་ག་ཡོད་རེད་རྩད་བཅད་དུས་ནི་ད་ལྟ་རྩེ་ཆེན་ཟེར་ཡ་དེ་གདན་ས་གཅིག་རེད། ཡང་དེ་ཆོས་གྲྭ་གཅིག་འོ་དེ་ལ་ཡོད་རེད་ཟེར་ནས་ལབ་ནས་ཨ་ནི་དེ་ལ་ཕེབས་ནས་ཉང་བན་ཀུན་དགའ་བ་དང་འབྲེལ་བ་བྱུང་བ་དེ་ལོ་རྒྱུས་དེ་རེད། ད་དེ་རེད། དེ་ཡི་དུས་སྣར་ཐང་དུ་དགེ་བཤེས་ཤིག་གི་ལག་ན། ཕར་ཕྱིན་གྱི་ཉ་ཊིཀ་ཅིག་འདུག་པ་གཟིགས་པས། སྔར་གྱི་འཇམ་གྱི་ཊཱི་ཀ་ལ་ལྟོས་ན་ཤིན་ཏུ་གསལ་ཞིང་གོ་བ་སྐྱེད་པ་ཅིག་འདུག་པས་ཐུགས་སྤྲོ་བར་གྱུར་ཏེ་ཟེར། ད་དེ་ཚོ་དེ་ག་རེད་བ། ཁོང་ལ་ཕར་ཕྱིན་གྱི་བཤད་པ་ཞིག་གསན་པར་བཞེད་པ་དང་ཟེར། ད་ཉང་བན་པ་དེ་ཡག་པོ་ཞེ་པོ་ཅིག་ཡིན་ས་རེད་དགོངས་ནས་ཨ་ནི་ཉང་བན་པ་ལ་ད་ཕར་ཕྱིན་གྱི་ཡང་སླར་ཡང་ཅིག་ཁྲིད་དགོས་ས་རེད་དགོངས་ནས་ཨ་ནི་ཉ་ཊིཀ་དེ་ན་ཟེར་མཛོད་ཀྱི་གཞུང་ལགས་སོ། བཞེད་པ་དང་ཟེར། ཉ་ཊིཀ་དེ་ན་མཛོད་ཀྱི་གཞུང་ཅི་རིགས་པ་ཡང་། ཅི་རིགས་ལ་ཡང་བཤད་པ་གསལ་པོ་འདུག་པས་མངོན་པ་ཡང་ལེགས་པོ་ཡོད་པ་འདྲ། དགོངས་པ་འཁྲུངས་ནས། ཉ་ཊིཀ་གི་ནང་ལ་མཛོད་དེ་ལ་མཛོད་ལུང་དྲངས་བྱུང་བ་དེ་ཚོ་ལ་བཤད་པ་འདྲ་བོ་ཡོད་རེད་བ། ད་ཡོད་ས་རེད་བ། ད་ཉ་ཊིཀ་དེ་ངས་མཇལ་རྒྱུ་རེད་མ་སོང་། དེ་ཕྱིས་སུ་དེབ་གཉིས་ཡག་པོ་ཞིག་ཐོན་འདུག་བ། ད་སྔོན་མ་དཔེ་ཆ་ལྟ་དུས་ནི་ཅིག་ལྟ་ཡ་རག་མ་རེད་པ། ཟིན་བྲིས་དེ་ཅིག་ལྟ་དུས། འོ་དེ་ཅིག་ལྟ་དགོས་དྲན་འདོད་ཡོད་དེ་ད་ཅི་རེད་མི་འདུག་འོ་ད་དེ་རེད། དེ་ནང་མཛོད་ཀྱི་བཤད་པ་དེ་ཚོ་ལུང་མང་པོ་དྲངས་བཞག་འདུག་གསུངས་ཡིན་པ་རེད། ད་དེ་ཚོ་ཁ་གསལ་པོ་འདུག་དེ་ཡིན་དུས་ཨ་ནི་ཕར་ཕྱིན་ན་ཡག་པོ་ཡོད། དེ་ག་ལ་ཉང་བན་པ་ཁོ་རང་ལ་དེ་ནི་མཛོད་ཡག་པོ་ཡོད་ས་རེད་དགོངས་ཡིན་ཟེར་ར། འོ་དེ་ཡིན་ཙང་ནི་དེ་ནི་མངོན་པ་ཡང་ལེགས་པོ་ཡོད་པ་འདྲ་དགོངས་པ་འཁྲུངས་ནས་ཟེར། ཨ་ནི་ཉང་སྟོད། ད་རྩེ་ཆེན་ཟེར་ནས་ཉང་བན་པ་རང་གི་ཕྱག་བཏབ་ཡོད་རྒྱུ་རེད་ད་འདི། དེ་ཉང་བན་པ་འདི་འོང་དང་པོ་བཀའ་གདམས་ཡིན་ན་ས་སྐྱ་ཡིན་ན་གཅིག་རེད། ཨ་ནི་ཇོ་ནང་པའི་སྐུ་མདུན་ལ་ཕེབས་ནས་དེ་ག་རང་ཁོ། འོ་ལགས་སོ། ཆོས་ལུགས་འགྱུར་འགྲོ་མཁན་ཅིག་རེད་ཆགས་སོང་བ། དེ་ཡིན་ཙང་ཇོ་ནང་པ་རེད་ད་ཉང་བན་པ་འདི་འོང་། འཁྲུངས་ས་དེ་ཁམས་ཀྱི་ཕྱོགས་ལ་ཡིན་ས་ཡོད་ད་འདི། རྣམ་ཐར། ཇོ་ནང་གི། དེ་རེད། དུས་འཁོར་གྱི་ཆོས་འབྱུང་ཟླ་བ་འདོད་འཇོ་ཟེར་ཡ་ཅིག་ཡོད་རེད། དེ་ནང་ལ་ཉང་བན་པའི་རྣམ་ཐར་ཡོད་རེད། ད་དེ། ཆོས་འབྱུང་ག་བ་ག་ས་འདུག་བ། དཔེ་ཆ་དཔེ་མཛོད་དེ་ཚོ་ནང་ད་དེ་བཤད་མི་དགོས་ཅིག་ར། ད་ཅིག་མ་གཞི་ངས་མི་འདུག་སྔོན་མ་སྔོན་མ་ངས་དེ་ཅིག་ལྟ་མྱོང་ཡོད། འོ་ལགས་སོ། དེ་ཡིན་ཙང་ད་ཉང་སྟོད་དུ་ཕྱག་ཕེབས། གནས་རྙིང་དུ་ཐོག་ཙམ་ཞིག་བཞུགས། གནས་རྙིང་ཟེར་བ་དེ་ཡང་སྐབས་དེ་ལ་ཅིག་ཆོས་གྲྭ་ཆེན་པོ་ཅིག་ད་ལྟ་རྗེ་འབངས་25གི་ནང་ག་ཟེར། རྒྱ་འཇམ་དཔལ་གསང་བ་ཡང་ཟེར་གྱི་ཅིག་ཡོད་རེད་ད། ཨོ་དེ་གི་ཨ་ནི་རིགས་རྒྱུད་རེད་གསུངས་པ་རེད། དེ་རིགས་རྒྱུད་ལ་ད་གནས་རྙིང་དེ་ལ་ཆོས་གྲྭ་ཆེན་པོ་ཅིག་དེ་རིགས་རྒྱུད་དེ་ཚོ་གི་མར་འཛིན་ནས་ཆོས་གྲྭ་ཆེན་པོ་ཅིག་ཆགས་ཡོད་རེད། ཨོ་དེ་རེད། ཨོ་ད་དེ་ལ་ཐོག་ཅིག་ཕེབས་པ་རེད་ཟེར་ནས། དེ་ནས་ཉང་སྟོད་ཀྱི་ཆགས་པའི་གནས་རྙིང་དུ་ད་རྗེ་རིན་པོ་ཆེ་ག་ཟེར་རྒྱལ་ཚབ་རིན་པོ་ཆེ་འཁྲུངས་ས་དེ་ས་ཕྱོགས་དེ་ཚོ་རེད་བ། དེ་གནས་རྙིང་དེ། གནས་རྙིང་དུ་ཐོག་ཙམ་ཞིག་བཞུགས། གནས་རྙིང་པའི་གཟུངས་སྒྲུབ་ཀྱི་སྟེང་དུ་ཕར་ཕྱིན་གྱི་གྲྭ་སྐོར་རམ་ཕར་ཕྱིན་གྲྭ་སྐོར་ཡང་མཛད་འདུག་བ། ཕར་ཕྱིན་གྲྭ་སྐོར་མཛད། གཟུངས་སྒྲུབ་ཟེར་ཡ་དེ་དེ་རེད་འདུག་བ། ངས་འདི་རྩེ་འདྲ་བོ་བྱས་པ་ཡིན་ཏེ། གནས་རྙིང་ལ། ད་ལྟ་ང་རང་ཚོ་བཤེས་གཉེན་འདུས་མདོ་གི་བཟོ་འདྲ་བོ་ཅིག་ཆོས་ཐོག་ཅིག་ཚོགས་ནས། སྤྱིར་བཏང་ཆོས་ཐོག་ཚོགས་ཕར་ཕྱིན་ཡིན་ན་སྤྱི་གཞུང་གི་ཆོས་ཐོག་ཚོགས་ནས་དེ་སྐབས་ལ་དགེ་འདུན་གྱི་སྤྱི་ཡི་རིམ་གྲོ་དེ་ལ། ཨ་ནི། ཤེར་ཕྱིན་གྱི་གཟུངས་དེ་ཚོ་འདོན་ནས་ཤེས་རབ་སྙིང་པོ་ལ་སོགས་པ། འདོན། ཨ་ནི་ཤེར་ཕྱིན་གྱི་གཟུངས་དེ་ཚོ་འདོན་ནས་ཨ་ནི་ཅིག་གཏོར་རྒྱག་འདྲ་བོ་བྱེད་རྒྱུ་རེད་ཟེར། མི་རྟག་དགུ་རྟག་གནས་རྙིང་གཟུངས་སྒྲུབ་ཀྱི་མདོས་ལྟ་བུ་ཟེར་ནས་དཔེ་འདྲ་བོ་བྱས་པ་རེད། ད་མདོས་དེ་འདྲ་མི་འདྲ་བཏགས་དགོས་ཟེར། ད་ཐག་པ་འདྲ་བོ་དེ་ད་སྐུད་པ་འདྲ་ག་རེ་བཏགས་ན་ཙ་རུའི་འབར་ག་རེ་བཏགས་ན་འདྲ་མི་འདྲ་བཏགས་དགོས་ཟེར་བ། ནམ་རྒྱུན་ང་རང་ཚོ་གཏོར་མ་ཟོར་འཕེན་ཡ་དེ་དེ་འདྲ་ཅིག་བཏགས་མ་རེད་བ། ཨ་དེ་འདྲ་རེད། དེ་གཏམ་དཔེ་འདྲ་ཡོད་རེད། ཨ་ད་དེ་རེད་བ། དེ་གཟུངས་སྒྲུབ་ཀྱི་སྟེང་དུ་ཆོས་ཐོག་དེ་ཚོགས་ནས་དེ་སྐབས་ལ་ད་གཙོ་བོ་ཤེར་ཕྱིན་གྱི་གཟུངས་དེ་ཚོ་གི་ད་བདུད་ཀྱི་བར་ཆད་བཟློག་ཡ་ཆེད་དུ་བསམ་གྱིས་མི་ཁྱབ་པའི་རེད་བ་ད། འོ་དེ་རེད། ད་ང་རང་ཚོ་ད་ལྟ་ཅིག་བཤེས་གཉེན་མདོ་སྒྲུབ་ཀྱི་བཟོ་འདྲ་ཟེར་བ་ད། འོ་དེ་ཡིན་ད། ད་གནས་རྙིང་པའི་གཟུངས་སྒྲུབ་ཀྱི་སྟེང་ནས་ཤེར་ཕྱིན་ད་ཕར་ཕྱིན་གྱི་གྲྭ་སྐོར་ཆོས་ཐོག་ཡང་ཚོགས། ད་གང་ཅི་ཆོས་ཐོག་ཅིག་ལ་དེ་འདྲ་ཡིན་ས་རེད། ཕར་ཕྱིན་གྱི་གྲྭ་སྐོར་མཛད། དབྱར་ཆོས་ལ་རྩེ་ཆེན་དུ་ཕེབས་སོ། ད་དེ་རེད། ཉང་བན་ཀུན་དགའ་བའི་གདན་ས། རྩེ་ཆེན་དུ་ཕེབས་ནས་མཁས་པའི་དབང་པོ་ཉང་བན་ཀུན་དགའ་དཔལ་བའི་སྤྱན་སྔར་ཕར་ཕྱིན་གྱི་གཟབ་བཤད་ཚར་གཅིག་ཟེར། འོ་དེ་གཟབ་བཤད་ཟེར་འོང་དུས་ད་དཔེ་ཞེ་དྲག་གི་དཔེ་བཤད་པ་རྒྱས་པ་བྱས་ནས། ཐུགས་རབ་གསལ་ཞིང་ད་ཉང་བན་པའི་ཡོན་ཏན་རེད་འདུག་བ། ཐུགས་རབ་གསལ་ཞིང་རྣམ་དཔྱོད་ཡོངས་སུ་རྣོ་བ་དང་བཤད་པའི་ལ་སོགས་བཤད་པར་བྱ་བའི་གནད་རྣམས་བརྡ་སྤྲོད་པ་ཕུལ་དུ་བྱུང་བས་ཟེར། གདུལ་བྱའི་རྣ་བར་འབབ་ཅིང་མཁས་པའི་རྣམ་འགྱུར་གྱིས་ཤིན་ཏུ་ཐུགས་རངས་པར་གྱུར། ད་མཁས་པ་ཆེན་པོ་རེད་ཤག་ཟེར། གང་ཅི་དཔེ་གོ་བདེ་མོ། དོན་དག་དཔེ་ཐོག་ཐོག་འགྲིག་པོ། ཕར་ཕྱིན་ཞེ་པོ་ཅིག་ཡག་པོ་ཅིག་གསུངས་སོང་ཟེར། ཨ་ནི་ཁོང་ཐུགས་ལ་དཔེ་དགའ་བོ་བྱུང་རེད། ཐུགས་རངས་པར་གྱུར། དེའི་ཚེ་ཁོང་ལ་ཟེར། ཁོང་པ་ལ་ཟེར། ད་ཡང་བསྐྱར་ད་གིན་ནས་མཛོད་ཟེར་ཡག་གི་དགོངས་པ་འཁྲུངས་རེད་ཟེར་གསུངས་སོང་བ། དེ་ནང་བཞིན་ཡང་བསྐྱར་མཛོད་ཀྱི་དཔེ་ཁྲིད་གནང་རོགས་ཅེས་ཞུས་པ་རེད་བ། ཁོང་པ་ལ་མངོན་པ་མཛོད་ཅེས་གསུང་བ་ཞུས་པས་ཟེར། ངས་ལེགས་པོ་བཤད་པ་ཡོད་དེ་ཟེར། ཤོད་པ་ཡོད་དེ་དོན་གཉེར་བྱེད་མཁན་མ་བྱུང་བས་ལྟ་རྟོག་ཀྱང་ཟེར་རེ་འགའ་དགོས། ཁམས་ཀྱང་མ་བདེ་ཞིང་ཕར་ཕྱིན་འཆད་དགོས་པ་འདིའི་འཕྲལ་ལ་འཆད་པ་མི་འགྲུབ་པ་འདུག་ཟེར་ད། དེ་བྱས། ད་ངས་བཤད་དེ་བཤད་ཐུབ་ཀྱི་རེད། དེས་ན་ད་ཡང་བསྐྱར་དཔེ་ཆ་ལྟ་དགོས་ཡ་ཅིག་ཡོད། དེ་ནས་ད་ལྟ་གཟུགས་པོ་བདེ་བོ་ཞེ་དྲག་མི་འདུག་ཨ་ནི་ཕར་ཕྱིན་ལ་སོགས་པའི་དཔེ་ཆ་གཞན་མང་པོ་ཁྲིད་རྒྱུ་ཡོད་ཡིན་ཙང་ད་ད་ལྟ་ཁོམ་ས་མ་རེད་གསུངས་ཡོད་མི་ད། ཡིན་ན་ཡང་ད་ཁོང་གི་མཚམས་སྦྱོར་ནང་ད་རེད་མདའ་བ་གཞི་ནས་ད་འདི་དེ་དུས་ཐུག་པ་རེད་ད། ངེད་ཀྱི་སློབ་མ་རེད་མདའ་བ་འདི། བློ་གྲོས་ཅན། མངོན་པ་ལ་ཤིན་ཏུ་མཁས་པ་ཞིག་ཡོད་པས་ཁྱེད་རང་ཡང་འདི་ལ་ཉན་ན་འཐད་ཅིང་ཟེར། འོ་དེ་བྱས། ད་རྗེ་རེད་མདའ་བའི་རྣམ་ཐར་ནི་ད་ལྟ་དེ་ལོ་ཙཱ་བ་སངས་རྒྱས་རྩེ་མོས་མཛད་བཞག་པ་ཅིག་ཡོད་རེད། དེ་ལྟར་འདི་སྔོན་མ་སྔོན་མ་དེ་ང་ཚོ་བོད་ཀྱི་འཇར་མན་ན་རྒན་ཐུབ་བསྟན་ཟེར་ཡ་ཅིག་ཡོད་བ། སྟོད་པ་དགེ་བཤེས་རེད་བ། ཁོང་གི་དེ་སློབ་མ་ཨ་ནེ་ཅིག་ཡོད་བ། དེ་རྒྱ་ནག་ཏུ་བ་འགྲོ་དུས་ག་ལ། ཨ་ནི་རེད་མདའ་བའི་རྣམ་ཐར་དཔེ་ཆ་རྙིང་པ་ཅིག་རག་ཤག་བྲིས་མ་ཅིག་དེ་སེ་ར་ལ་ཚུར་འཁྱེར་ཡོང་ན་རྒན་མཁན་ཟུར་རིན་པོ་ཆེ་དམ་པ་རྒན་བློ་བཟང་དཔལ་ལྡན་གྱི་ཞལ་ཚང་ན་ཚུར་ཕེབས་ནས་ཚུར་འཇར་མན་ནས་ཚུར་བཏང་ནས་དེ་ཡི་གེ་སྐུང་ཡིག་མང་པོ་ཡོད་མཁན་ཅིག་རེད་དོ། དེ་མིན་ནས་ཁོང་ཚོ་གིས་མར་ཕབ་དུས་སྒང་ལ་དེ་ཡི་གེ་དེ་ནང་ལ་སྐུང་ཡིག་དེ་འཛག་མ་ཚུད་པ་ནི་མང་པོ་ཡོད་ས་རེད། དེ་བྱེད་དུས་ནི་དེ་རིང་གཅིག་གིས་ང་ཚོ་ཁང་ཚན་གྱི་ད་ལྟ་རྒྱལ་མཚན་ཕན་བདེ་ལ་སྐད་ཆ་ཞིག་དྲིས་ཤག་ཁོ་ཡི་གེ་ཡག་པོ་ཡོད་རེད་བ། སྐད་ཆ་དྲིས་ཤག་རྒྱལ་མཚན་ཕན་བདེ་གིས་དེ་རིང་ང་ལ་ལབ་སོང་། ཁྱོད་ངོ་མ་ཕ་ཡུལ་ནས་ཡི་གེ་བསྡུས་ཡིག་དང་དེ་འདྲ་མང་པོ་ཀློག་མྱོང་ཟེར་ལབ་གི་འདུག་ཁྱོད་དེ་ཀློག་ཤེས་ཀྱི་ཡོད་ཀྱི་རེད་ལབ་སོང་། ང་ལ་ཅིག་བསྟན་དང་ཟེར་ལབ་ཡོད། བསྡུས་ཡིག་དེ་སྐུང་ཡིག་མང་པོ་དེ་རེད་མི་འདུག་ ལྔ་སྐོང་དྲུག་སྐོང་ཟེར་ནས་དཔེ་དྲུག་བདུན་སྐོང་བཞག་དེ་འདྲ་ཡོད་རེད་བ། དེ་རེད་མི་འདུག་གཉིས་སྐོང་གསུམ་སྐོང་རྐྱང་རྐྱང་རེད། ཨ་ནི་ང་འགྲོ་བ་ནས་མི་སྒེར་ལ། ང་ཚོ་ཁ་ཤས་ཅིག་གིས་མར་ཀློག་ཨ་ནི་ཡི་གེ་འབྲི་མཁན་ཁ་ཤས་ཀྱིས་བྲིས་ནས་ཆ་ཚང་གི་དབུ་ཆེན་ལ་ཕབ་རེད། གཞུག་དེ་ག་རེ་བྱས་ནས་དཔེ་ཆ་རྩ་ནས་ཐོན་མ་སོང་། ད་དེ་དུས་ང་དཔེ་འགྱོད་པ་སྐྱེས་བསྡད་ཡོད། ད་དེ་དུས་དེ་དཔེ་ཆ་དེ་ཅིག་ལྟ་རྒྱུ་རེད་མ་ཟད་དེ་ནི། ད་མི་སྟབས་ཡག་པ་ཅིག་ལ་ཨ་ནི་དེ་རེད་མདའ་བའི་གསུང་འབུམ་བོད་ནས་ཐོན་འདུག་དེ་དེབ་དང་པོ་དེ་ནང་འདུག་རྣམ་ཐར། ད་ཡིན་ན་དེ་རྣམ་ཐར་དེ་རྒྱས་པོ་མ་རེད། ལོ་ཙཱ་བ་ག་ཟེར་རེད་མདའ་བའི་དངོས་སློབ་མངའ་རིས་པ་སངས་རྒྱས་རྩེ་མོ་ཟེར་དེ་གི་གསུང་རེད། རྒྱས་པོ་མ་རེད། ཨ་ནི་ཁོང་གིས་བྲིས་དུས་ག་ལ་ཡང་དེ་ནང་ལ་ཏོག་ཙམ་ཅིག་ཕྱོགས་ཞེན་ཟེར་ནའང་མི་འདུག་ད་ག་ཕྱོགས་ཞེན་ལ་ལབ་རྒྱུ་ཡོད་མ་རེད། ད་སྐབས་དེ་ལ་ཅིག་སྤྱི་ཚོགས་ཀྱི་གཏམ་རྒྱུད་འདྲ་བ་དེ་འདྲ་ཡང་དག་ལ་མ་དག་ལ་མང་པོ་ཅིག་བྲིས་ཡོད་རེད་དེ། ཁོ་ཚོ་གི་པར་མ་བརྒྱབ་པ་དེ་དེའི་བྱས་འགྲོ་མི་འགྲོ་འདྲ་དྲན། ངས་དེ་དེ་འདྲ་དེ་དྲན་སོང་། དེ་འདྲ་གང་ཅི་པར་ཐོན་མ་སོང་། ད་ཡིན་ན་དེང་སང་འདི་མཇལ་དེ་ཡང་འདུག་བ། དཔེ་ཡག་པོ་ཡོད། ད་གང་ཅི་འདི་རྩ་ཆེ་ཤོས་རེད་མ་གཏོགས་དེ་ནི་ལོ་ཙཱ་བ་ག་ས་རེད་མདའ་བ་གི་རྣམ་ཐར་རག་གི་མི་འདུག་ང་དེ་ཡིན་ཙང་ད་རེད་མདའ་བ་གང་ཅི་མཁས་པ་ཆེན་པོ་རེད་ལ། ཡིན་པ་ཙམ་དུ་མ་ཟད་པ། རྗེ་བདག་ཉིད་ཆེན་པོ་ཁོང་ཉིད་ཐུན་མོང་མ་ཡིན་པ་སྐུ་གོང་མ་དེ་འདི་ཁ་ཆེ་གི་ལུང་པ་ཀ་ཤི་མི་རི་གི་ཕྱོགས་བརྒྱུད་དེ་ལ། ཁོང་རྣམ་པ་གཉིས་དགེ་རྒན་དགེ་ཕྲུག་བྱས་ནས་སྐུ་ཡི་སྐྱེ་བ་བཞེས། དགེ་ཕྲུག་རྗེ་རིན་པོ་ཆེ་དེ་ལ་པཎྜི་ཏ་མར་ཏི་བྷ་དྲ་ཟེར་གྱི་ཡོད་བ། འོ་དེ་གས་དེ་རེད་འདུག་ཁོང་རྣམ་གཉིས་དགོན་པ་གཅིག་གི་ནང་ལ་མའི་འཆད་ཉན་མང་པོ་གནང་ནས་འོ་དེ་བྱས་བསྡད་པ་རེད། འོ་ད་དེ་འདྲ་ཅིག་ཡིན་པ་རེད་ཡ། ད་ངེད་ཀྱི་སློབ་མ་རེད་མདའ་བ་འདི་བློ་གྲོས་ཅན་མངོན་པ་ལ་ཤིན་ཏུ་མཁས་པ་ཞིག་ཡོད་པས་ཁྱེད་རང་ཡང་འདི་ལ་ཉན་ན་འཐད་ཟེར། ད་འདི་བཞག་ཤིག་ད་དེ་རིང་འདི་སྐད་འདི་བྱས་པ་མི་འདུག